ཚོགས་ཀྱི་ཡོད་ཚོ་མཁས་པ་འགོ་བ་ཞིག་ཅེས་གསུངས་པ་ལྟར་དུ། ཡི་དམ་ཡིན་པ་མཁའ་སྤྱོད་ཀྱི་ལུགས་བྱེད་པ་དང་མི་དམ་འཇིག་རྟེན་འཁོར་བའི་ལུགས་བྱེད་པ་རྣམ་པ་གཉིས་སུ་ཡོད་པའི་ནང་ནས་དམ་པ་ཐོག་ཏུ་བབས་པ་ནི། ཡི་དམ་དམ་པ་མཁའ་སྤྱོད་ཀྱི་ལུགས་བྱེད་པའི་དུས་སུ་བབས་པ་ཡིན། དེ་ལ་ཡང་སྟོན་པ་སངས་རྒྱས་ཀྱི་བྱང་ཆུབ་དང་། སྤྱོད་པ་དམ་ཚིག་གི་བྱང་ཆུབ་རྣམ་པ་གཉིས་ཀྱི་ཁོངས་སུ་འདུས་པ་ལས། དེའི་ནང་ནས་དང་པོ་སྟོན་པ་སངས་རྒྱས་ཀྱི་བྱང་ཆུབ་ཅེས་པ་དེ་ཉིད་ལ་ཡང་ཕུན་སུམ་ཚོགས་པ་ལྔ་དང་འབྲེལ་བ་ཞིག་ཡིན་ཏེ། དེ་ཡང་ཇི་སྐད་དུ་བསྟན་པ་གནས་དང་འཁོར་དང་འདུས་དུས་དུ་འདུས་པ་ཆོས་ལུགས་ཀྱི་ཞེས་གསུངས་པ་ལྟར་དུ་བསྟན་པ་ཕུན་སུམ་ཚོགས་པ་དང་ཆོས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ་གནས་ཕུན་སུམ་ཚོགས་པ་དུས་ཕུན་སུམ་ཚོགས་པ་དང་བཅས་ཏེ་དེ་ལྟ་བུའི་ཕུན་སུམ་ཚོགས་པའི་ལྔ་དང་འབྲེལ་བ་ཞིག་ཡིན་ལ། དེས་ན་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཐེག་པ་ཐུན་མོང་བ་རྣམས་ཀྱི་ལུགས་ལྟར་ན་དང་པོར་སངས་རྒྱས་ཐུབ་པ་ཆེན་པོའི་མདུན་དུ། བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པར་གསུངས་ཏེ་དེ་ཡང་ཇི་སྐད་དུ་ང་ནི་སྔོན་ཚེ་དམན་པར་གྱུར་པ་ན་དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་ལ། འབྱུང་ཁུངས་ཤིག་གིས་དབུལ་བར་བྱས་ནས་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དོ་ཞེས་གསུངས་པ་ལྟར་དུ། དང་པོར་སངས་རྒྱས་ཐུབ་པ་ཆེན་པོའི་མདུན་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་རང་བཞིན་གྱི་གནས་རིགས་དེ་ཉིད་ཡོངས་སུ་སད་པར་མཛད་ཅིང་། བར་དུ་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཚོགས་གཉིས་རྒྱ་མཚོ་ལྟ་བུ་ལ་སློབ་པའི་ཚེ་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་རྣམ་ཐར་གྱི་གཙོ་བོ་དེ་ཉིད་ནི་སངས་རྒྱས་ཀྱི་ཞིང་ཁམས་ཡོངས་སུ་སྦྱོང་བ་དང་། སེམས་ཅན་གྱི་དོན་མཛད་པ་རྣམ་པ་གཉིས་ཀྱི་ཁོངས་སུ་འདུས་པ་ཡིན་པས་དེ་ལྟ་བུའི་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་དང་བཅས་ཏེ། ཚོགས་གཉིས་རྒྱ་མཚོ་ལྟ་བུ་ལ་སློབ་ནས། རྗེས་འཇུག་གི་རིགས་དེ་ཉིད་འཕེལ་རྒྱས་བརྟན་པར་མཛད་ཅིང་བྱང་ཆུབ་ཕྱོགས་ཀྱི་ཆོས་30་རྩ་བདུན་པོ་མ་ལུས་པ་རྣམས་ཡོངས་སུ་རྫོགས་ཏེ། ས་བཅུ་རྒྱུན་གྱི་ཐ་མར་གཉེན་པོ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཉིད་ཀྱིས་སྤང་བྱ་ཕྲ་ཞིང་ཕྲ་བ་མ་ལུས་པ་རྣམས་ཡོངས་སུ་བཅོམ་སྟེ། གཞི་བདེ་བར་གཤེགས་པའི་རང་བཞིན་ཅི་ཡིན་པ་དེ་ཉིད་མངོན་དུ་མཛད་ནས་ཆོས་ཐམས་ཅད་ཀྱི་ཆོས་ཉིད་ཀྱི་དབྱིངས་སུ་མངོན་པར་རྫོགས་པར་སངས་རྒྱས། དེ་ལྟ་བུ་མངོན་པར་རྫོགས་པར་སངས་རྒྱས་ཟིན་པའི་གཞུག་ལ་ཡང་སངས་རྒྱས་རྣམས་ཀྱིས་སེམས་ཅན་གྱི་དོན་མཛད་པ་དེ་ཉིད་ནི་ཆོས་ཉིད་ཡིན་ཏེ། དཔེར་ན། ཉི་མ་ཤར་བ་ན་མུན་པ་སེལ་བ་དང་མེ་ཏོག་པདྨ་རྣམ་པར་རྒྱས་པ་བཞིན་དུ་ཡིན། དེས་ན་དེ་ནི་སངས་རྒྱས་རྣམས་ཀྱིས་སེམས་ཅན་གྱི་དོན་མཛད་པའི་ཕྲིན་ལས་ཀྱི་གཙོ་བོ་དེ་ཉིད་གང་ཡིན་ཞེ་ན། དམ་པའི་ཆོས་ཀྱི་འཁོར་ལོ་དེ་ཉིད་ཡིན་ཏེ། དེ་ཡང་སློབ་དཔོན་ཆེན་པོ་མཁས་མཆོག་དབྱིག་གཉེན་གྱི་ཞལ་སྔ་ནས། གང་ཞིག་ཀུན་ལ་མུན་པ་དེ་འཇོམས་ཤིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། དམ་ཞིང་བསྟན་པ་དེ་ལ་ཕྱག་འཚལ་ནས་ཞེས་གསུངས་དུས། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་རྣམས་ཀྱིས་དང་པོར་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པའི་ཚེ་ན་རང་གིས་ཇི་ལྟར་གཟིགས་པའི་དོན་མ་ལུས་པ་ཐམས་ཅད་གདུལ་བྱ་གཞན་རྣམས་ལ་སྟོན་པར་མཛད་པའི་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཉིད་ནི། སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་གཙོ་བོ་ཡིན་པར་གསུངས་པ་ལྟར་དུ་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཀྱིས་ཀྱང་། གདུལ་བྱ་རིགས་ཅན་གསུམ་པོ་རྣམས་བྱང་གྲོལ་གྱི་ལམ་ལ་འགོད་པར་བྱ་བའི་སླད་དུ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་བར་མཛད་པ་ཡིན་ཏེ། དེ་ཡང་ན་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཉིད། རྡོ་རྗེ་གདན་བྱང་ཆུབ་སྙིང་པོའི་ཞིང་དུ་མངོན་པར་རྫོགས་པར་སངས་རྒྱས་སུ་ཟིན་པའི་གཞུག་ལ། ཞག་བདུན་ཕྲག་བདུན་དུ་དམ་པའི་ཆོས་ཀྱི་འཁོར་ལོ་དེ་ཉིད་མ་བསྐོར་ཏེ་བཞུགས་པའི་ཚེ་ན། སྟོང་གསུམ་མི་མཇེད་ཀྱི་བདག་པོ་ཚངས་པ་དང་དེ་བཞིན་དུ་ལྷ་ཡི་དབང་པོ་བརྒྱ་བྱིན་ཉེ་འཁོར་བྱེ་བ་ཕྲག་འབུམ་དང་བཅས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དུ་ལྷགས་ཏེ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ལ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་སྟེ་ཆོས་དུང་དཀར་པོ་གཡས་སུ་འཁྱིལ་བ་དང་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་དེ་ཉིད་ཕུལ་བའི་ཚེ་ན། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཉིད་ཀྱིས་ཀྱང་ཞལ་གྱིས་བཞེས་ཏེ་ཐོག་མར་གནས་ཕུན་སུམ་ཚོགས་པ། ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་ཕེབས་ནས་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམ་འདྲེན་བཞི་པ་ཟས་གཙང་སྲས་དེ་ཉིད་ཀྱིས་འཁོར་ཕུན་སུམ་ཚོགས་པ་ཀུན་མཁྱེན་ཀཽཎྜི་ནྱ་དང་རྟ་ཐུལ་དང་རླངས་པ་མིང་ཆེན་བཟང་ལྡན་དང་བཅས་པའི་འཁོར་ལྔ་སྡེ་བཟང་པོ་དང་། ལྷ་84000་དང་བཅས་པའི་འདུས་པ་དེ་རྣམས་ལ་ཆོས་ཕུན་སུམ་ཚོགས་པ་ནི། དེ་ཡང་སྡུག་བསྔལ་ཤེས་པར་བྱའོ། ཀུན་འབྱུང་སྤོང་བར་བྱའོ། འགོག་པ་མངོན་དུ་བྱའོ། ལམ་རྒྱུད་ལ་བརྟེན་པར་བྱའོ་ཞེས་པའི་བདེན་པ་བཞི་པོ་དེ་ཉིད་ངོ་བོ་ལ་བཟླས་པ་དང་བྱ་བ་ལ་བཟླས་པ་བྱེད་པ་ལ་བཟླས་པ་དང་བཅས་ཏེ་དེ་ལྟ་བུའི་བདེན་བཞི་རྣམ་པ་12་ཀྱི་སྒོ་ནས་ཆོས་ཀྱི་འཁོར་ལོ་དེ་ཉིད་བསྐོར་བར་མཛད་ཅིང་། དེ་ཡང་དུས་ཕུན་སུམ་ཚོགས་པ་ནི་ཆུ་སྟོད་ཟླ་བའི་ཚེས་4་སྟེ། དེ་ལྟ་བུའི་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྒོ་ནས་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་དེ་ཉིད་ནི་གདུལ་བྱ་ཐ་མ་རྣམས་ཀྱི་དོན་དུ་བསྐོར་བར་མཛད་པ་ཡིན་ལ། དེ་ཡང་གདུལ་བྱ་དབང་པོ་འབྲིང་གི་དོན་དུ་བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་དེ་ཉིད་བསྐོར་བར་མཛད་པ་ཡིན་ཏེ། དེ་ཡང་ཚུལ་ཇི་ལྟར་བྱས་ན་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྒོ་ནས་ཡིན་ཏེ། གནས་ཕུན་སུམ་ཚོགས་པ་བྱ་རྒོད་ཕུང་པོའི་རི་བོ་ལ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམ་འདྲེན་བཞི་པ་ཟས་གཙང་སྲས་དེ་ཉིད་ཀྱིས་འཁོར་ཕུན་སུམ་ཚོགས་པ། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པ་དྲངས་ནས། དེ་བཞིན་དུ་ཐེག་པ་ཆེན་པོའི་ཉན་ཐོས་ཀྱི་དགེ་འདུན་དེ་རྣམས་ལ་ཆོས་ཕུན་སུམ་ཚོགས་པ་གཟུགས་ནས་རྣམ་མཁྱེན་གྱི་བར་གྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་སྟོང་པ་དེ་ཉིད་མེད་པར་གཏན་ལ་ཕབ་པའི་བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་དེ་ཉིད་བསྐོར་བར་མཛད་པ་སྟེ། དེ་ཡང་དུས་ནས་དུས་དང་བསྟུན་པ་ཤུགས་ལ་ཞེས་གསུངས་པ་ལྟར་དུ་གནས་དུས་དང་པོ་རྟེན་འབྲེལ་ཕུན་སུམ་ཚོགས་པའི་དུས་དེ་ཉིད་དེ། དེ་ནི་གདུལ་བྱ་དབང་པོ་འབྲིང་གི་དོན་དུ་བསྐོར་བར་མཛད་པ་ཡིན་ལ། དེ་ཡང་དབང་པོ་ཡང་རབ་རྣམས་ཀྱི་དོན་དུ་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་དེ་ཉིད་ཀྱང་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྒོ་ནས་བསྐོར་བ་ཡིན་ཏེ། དེ་ཡང་ཚུལ་ཇི་ལྟར་དུ་བསྐོར་བ་ཡིན་ནམ་ཞེ་ན། དེ་ཡང་གནས་ཕུན་སུམ་ཚོགས་པ་ཡངས་པ་ཅན་ལ་སོགས་པ་ངེས་པའི་གནས་དང་། མ་ངེས་པ་ལྷ་ཀླུ་མི་ཡི་འཇིག་རྟེན་གྱི་ཁམས་གཞན་དང་གཞན་ལ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམ་འདྲེན་བཞི་པ་ཟས་གཙང་སྲས་དེ་ཉིད་ཀྱིས་འཁོར་ཕུན་སུམ་ཚོགས་པ། དེ་ཡང་ཤེས་རབ་ཅན་གྱི་ལྷ་རྗེ་བཙུན་འཇམ་པའི་དབྱངས་དང་། སྙིང་རྗེའི་ལྷ་འཕགས་པ་སྤྱན་རས་གཟིགས་དང་། ནུས་མཐུའི་ལྷ་འཕགས་པ་ཕྱག་ན་རྡོ་རྗེ་དང་། གཞན་ཡང་རྒྱལ་ཚབ་ས་བཅུའི་དབང་ཕྱུག་བྱམས་པ་མགོན་པོ་ལ་སོགས་པའི་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པ་དེ་རྣམས་ལ་ཆོས་ཕུན་སུམ་ཚོགས་པ་ནི། དེ་ཡང་ཀུན་བརྟགས་དང་གཞན་དབང་ཡོངས་གྲུབ་ཀྱིས་བསྡུས་པའི་ཆོས་ཐམས་ཅད་ཡོད་མེད་དང་ཡིན་མིན་ལ་སོགས་པའི་མཐའ་ཐམས་ཅད་དང་བྲལ་བ་གཏན་ལ་ཕབ་པར་བྱེད་པའི་ཆོས་ཀྱི་འཁོར་ལོ་དེ་ཉིད་བསྐོར་བར་མཛད་པ་སྟེ། དེ་ལྟ་བུ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཀྱིས་གདུལ་བྱ་རིགས་ཅན་གསུམ་པོ་དེ་དག་བྱང་གྲོལ་གྱི་ལམ་ལ་བཀོད་པར་བྱ་བའི་སླད་དུ་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ། བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་དང་བཅས་ཏེ་ཆོས་འཁོར་རིམ་པ་གསུམ་དུ་བསྐོར་བར་མཛད་པ་དེ་ལྟར་དུ། དེང་གི་དུས་སུ་ཡང་ཕུན་སུམ་ཚོགས་པ་ལྔ་དང་ལྡན་པ་ཡིན་ཏེ། དེ་ཡང་ཚུལ་ཇི་ལྟ་བུར་ཕུན་སུམ་ཚོགས་པ་ལྔ་དང་ལྡན་པ་ཡིན་ཞེ་ན། དེ་ཡང་གནས་ཕུན་སུམ་ཚོགས་པ། བསྐལ་བཟང་རྫོགས་པའི་སངས་རྒྱས་1002་མངོན་པར་རྫོགས་པར་སངས་རྒྱས་དང་རྒྱས་པར་འགྱུར་བའི་གནས་མཆོག་རྒྱ་གར་རྡོ་རྗེ་གདན་གྱི་བྱང་ཕྱོགས་རྔ་ཡབ་ཀྱི་ཡུལ་རུ། དཔལ་ཧེ་རུ་ཀས་བྱིན་གྱིས་བརླབས་པའི་མཁའ་སྤྱོད་ཀྱི་ཞིང་ཁམས་ཆེན་པོ། ཡུལ་ཆེན་24ཡི་ཡ་གྱལ་སྤྱི་གཙུག་དྷ་ནའི་དྷ་ར་ཞེས། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་སུ་སྐྱེས་པ་དང་གྲུབ་པའི་སྐྱེས་བུ་དུ་མ་མང་པོས་ཞབས་ཀྱིས་བཅགས་ཤིང་སྒྲུབ་གནས་མཛད་ལ། དཔའ་བོ་དང་མཁའ་འགྲོའི་ཚོགས་ཕན་ཐབས་སུ་འགྲོ་བའི་རྡོ་རྗེ་གནས་ཀྱི་བྱེ་བྲག་དང་། མ་ཟད་སློབ་དཔོན་ཆེན་པོ་པདྨ་འབྱུང་གནས་དེ་ཉིད་ཀྱིས་མེ་ཏོག་མཚོ་རུ་བསྐྱོད་དེ་རྒྱུ་མཚོ་བསྟན་པར་མཛད་པའི་གནས་ཆེན་ཟ་ཧོར་མཚོ་པདྨ་ཅན་གྱི་ཉེ་ཞོར་དང་། མ་ཟད་ཡབ་ཡུམ་མཁྱེན་བརྩེའི་དབང་པོ་དེ་ཉིད་ཀྱིས་ཀྱང་འཇམ་དཔལ་སྒྱུ་འཕྲུལ་དྲ་བ་གསུང་གི་དབང་ཕྱུག་གིས་རང་བྱུང་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་ཆེན་པོ་ལུང་བསྟན་པའི་བཀྲ་ཤིས་ལྷ་ཡི་ལྗོངས་དཔལ་ཕུན་ཚོགས་ཆོས་འཁོར་གླིང་ངེས་པ་དོན་གྱི་དགའ་བའི་ཚལ་ཆེན་པོ་ཞེས་བྱ་བ་ཐུབ་བསྟན་འདུལ་བའི་འགན་མདོ་ལ་གསལ་བ་འདི་ཉིད་ནི་གནས་ཕུན་སུམ་ཚོགས་པ་ཡིན་ལ། དེ་ཡང་སྟོན་པ་ཕུན་སུམ་ཚོགས་པ་ནི། དེ་ཡང་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཉིད་མངོན་པར་རྫོགས་པར་སངས་རྒྱས་ནས། དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ནས་བཟུང་སྟེ་རྒྱ་གར་འཕགས་པའི་ཡུལ་དང་དེ་བཞིན་དུ་ཆོས་རྒྱལ་མི་དབང་རྣམ་གསུམ་གྱི་སྐུ་དྲིན་ལ་བརྟེན་ནས་བོད་གངས་ཅན་གྱི་ལྗོངས་སུ་སྒྲུབ་པའི་ཤིང་རྟ་ཆེན་པོ་མཆེད་བརྒྱད་ལ་སོགས་པ་གྲགས་པའི་སངས་རྒྱས་ཀྱི་བསྟན་པ་སྐལ་མཉམ་ཡུག་གཅིག་ཏུ་གནས་པའི་ཚེ་ན། དེ་ཡང་རྒྱ་གར་འཕགས་པའི་ཡུལ་ན་བསྟན་པ་འཛིན་པའི་སྐྱེས་བུ་སྟོན་པའི་གཏད་རབས་བདུན་དང་། དེ་བཞིན་དུ་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་རྨད་དུ་བྱུང་བའི་སློབ་དཔོན་ཆེན་པོ་གཉིས་དང་གྲུབ་ཆེན་80ལ་སོགས་པའི་བསྟན་པ་འཛིན་པའི་སྐྱེས་བུ་དེ་ཉིད་ནི་ས་ཡི་རྡུལ་ལྟར་དུ་གྲངས་མང་བ་ཡིན་ཞིང་། མ་ཟད་བོད་གངས་ཅན་གྱི་ལྗོངས་སུ་ཡིན་ན་ཡང་སྒྲུབ་པའི་ཤིང་རྟ་ཆེན་པོ་བརྒྱད་ཀྱིས་ཡོངས་སུ་གྲགས་པ་དེ་ཉིད་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་མཁས་གྲུབ་གསེར་རིའི་ཕྲེང་བ་ལྟར་དུ་བྱོན་པ་དེ་དག་གི་ནང་ནས། བཀའ་བརྒྱུད་སྙིང་པོ་དོན་བརྒྱུད་དཔལ་ལྡན་དབྱར་རྔ་པའི་བསྟན་པ་རིན་པོ་ཆེ་འདི་ཉིད་ཚུལ་བཞིན་དུ་འཛིན་པར་བྱེད་པ་ལ་ཟླ་དང་བྲལ་བ། མཐུ་སྟོབས་ཆོས་ཀྱི་དབང་ཕྱུག་གསང་བདག་ཕྱག་ན་རྡོ་རྗེའི་ཡེ་ཤེས་སྒྱུ་མའི་རོལ་གར་འདི་ཉིད་ནི་སྟོན་པ་ཕུན་སུམ་ཚོགས་པ་སྟེ། དེ་ཡང་བཀའ་བརྒྱུད་སྙིང་པོ་དོན་བརྒྱུད་དཔལ་ལྡན་འབྲུག་པའི་བསྟན་པ་འདི་ཉིད་ཚུལ་ཇི་ལྟར་དུ་དར་བའི་ཚུལ་མདོ་ཙམ་གྱིས་ཞུས་པ་ཡིན་ན། སྤྱིར་བོད་གངས་ཅན་གྱི་ལྗོངས་སུ་ཡོད་དོ་ཅོག་གི་ཐུབ་བསྟན་གྱི་ཁང་བཟང་ཕྱོགས་ཀུན་ན་རྒྱལ་མཚན་གྱི་རྩེ་མོའི་ཏོག་ལྟར་དུ་མངོན་པར་འཕགས་པ་དཔལ་ལྡན་དབྱར་རྔ་པའི་བསྟན་པ་འདི་ཉིད་ནི། དེ་ཡང་རྒྱ་གར་འཕགས་པའི་ཡུལ་དུ་བླ་མེད་རྒྱུད་ཀྱི་བསྐྱེད་རྫོགས་ཀྱི་བཀའ་བབས་བཞིའི་གདམས་ཟབ་བཞེས་ཤིང་སྐུ་ནི་རྡོ་རྗེ་མཁའ་འགྲོའི་གླིང་དུ་ཕེབས་ནས། ལུས་མེད་ཡེ་ཤེས་ཀྱི་མཁའ་འགྲོའི་སྙན་བརྒྱུད་གསན་ཏེ་ཟུང་འཇུག་རྡོ་རྗེའི་སྐུ་བརྙེས་པ། གྲུབ་ཆེན་ཏེ་ལོ་པ་དེ་ཉིད་པཎ་ཆེན་ནཱ་རོ་ཏ་པའི་བཀའ་བཞི་ཆེན་པོ་12ཀྱི་སྟེང་དུ་བརྡ་དང་ཚིག་ཙམ་གྱིས་རྟོགས་པའི་ཡེ་ཤེས་མངོན་དུ་གྱུར། དེའི་སློབ་མ་རྗེ་བཙུན་དངོས་སྣང་སྐད་གཉིས་སྣ་ཡི་དབང་ཕྱུག་ཟབ་གསང་གདམས་པའི་མངའ་བདག་མར་དོ་ཆོས་ཀྱི་བློ་གྲོས་དེ་ཉིད་ཀྱིས་བོད་ཡུལ་སྒྲུབ་བརྒྱུད་འདི་ཉིད་ཀྱི་བསྟན་པའི་ལམ་སྲོལ་ཐོག་མར་བྱས་ཤིང་། དེ་ཡི་ཐུགས་ཀྱི་སྲས་གཅིག་པུ་ལུས་དང་སྲོག་ལ་མི་ལྟོས་པའི་དཀའ་སྤྱད་སྙིང་རུས་ཁུར་དུ་བཞེས་ཀྱི་རྟོགས་པ་དོན་བརྒྱུད་ཀྱི་བཀའ་བབས་རྗེ་བཙུན་མི་ལ་རས་ཆེན་དེ་ཉིད་ཀྱི་ཞལ་སློབ་གཙོ་བོ་ཉི་མ་ལྟ་བུ། སངས་རྒྱས་ཀྱིས་ཡོངས་སུ་གྲགས་པའི་མདོ་གསུམ་སོགས་ལས་གསལ་བར་ལུང་བསྟན་པའི་སྐྱེས་བུ་ཆེན་པོ། བཀའ་ཕྱག་ཟུང་འབྲེལ་གྱི་གདམས་ཟབ་འཕྲིན་ལས་ནམ་མཁའ་དང་མཉམ་པ་བཀའ་བརྒྱུད་ཀུན་གྱི་གཙུག་ནོར་མཉམ་མེད་དྭགས་པོ་ལྷ་རྗེ། དེ་ཉིད་ལ་ཡང་འཁོར་སློབ་ས་ཐོབ་ཀྱི་སྐྱེས་བུ་གྲངས་ལས་འདས་པ་དུ་མ་ཞིག་བྱོན་པའི་ནང་ནས། སངས་རྒྱས་འཁོར་བ་འཇིག་ནི་དུས་ཀྱི་སྐུ་ཡི་བཀོད་པ་12སྟོན་པ་སོགས་ངོ་མཚར་བའི་མཛད་པ་ཅན་བདེ་གཤེགས་ཁམས་པ་རྡོ་རྗེ་རྒྱལ་པོའམ་འགྲོ་མགོན་ཕག་མོ་གྲུ་པ། དེ་ཉིད་ལ་སྤྱིར་མཁས་གྲུབ་ཀྱི་སྐྱེས་བུ། གྲངས་ལས་འདས་པའི་སློབ་མ་བྱུང་ན་ཡང་དེ་དག་ཐམས་ཅད་ཀྱི་ནང་ནས་ཐུགས་སྲས་ཐུ་བོ་ལྟ་བུ་ཐུགས་སྲས་ཀྱི་གྲུ་ཤན་ཡིད་ཀྱིས་ཡོངས་སུ་གྲགས་པའི་ཡ་གྱལ་རེད། དེ་ཡང་རྟོགས་པ་མཐར་ཕྱིན་འགྲོ་མགོན་གླིང་རས་པདྨ་རྡོ་རྗེ་དེ་ཉིད་ནས་འདས་ལོ་833གྱི་དུས་སུ། གཙང་ཉང་སྟོད་གླང་པོའི་སྣ་ཞེས་བྱ་བ་དེར་སྐུ་འཁྲུངས་ཤིང་ཆུང་ངུའི་དུས་ནས་ཀྱང་ལྷོ་རོང་གླིང་དང་རྒྱལ་བ་ཁྱུང་སྲུང་པ་ལ་སོགས་པའི་མཁས་གྲུབ་ཀྱི་སྐྱེས་བུ་དུ་མ་ལ་བསྟེན་ཏེ་མདོ་སྔགས་ཀྱི་ཆོས་ལ་གསན་བསམ་རྒྱ་ཆེན་པོ་མཛད་ཅིང་། དེ་ནས་སློབ་དཔོན་དཔལ་ལྷ་མོ་གྲུབ་པ་དེ་ཉིད་ཀྱིས་ཇོ་བོས་བསྟེན་ཏེ། རང་གིས་ཇི་ལྟར་བགྱིས་པའི་དོན་དེ་ཉིད་ཀྱི་སྟེང་དུ་མོས་གུས་ཀྱི་དབང་གིས་ཤཱཀྱ་ཆེན་པོ་རྟོགས་པ་དེ་ཉིད་ནས་ནམ་མཁའ་ལ་མགོ་འཁོར་བ་བཞིན་དུ་སོང་སྟེ་ཆོས་ཐམས་ཅད་ཀྱི་ཆོས་ཉིད་ཇི་ལྟ་བ་བཞིན་དུ་རྗེན་གཅེར་དུ་གཟིགས་ཤིང་། སྤྲོས་པའི་མཐའ་ཐམས་ཅད་དང་བྲལ་ཏེ། རྒྱ་གར་ཆུ་བོ་གངྒཱའི་ཚུན་ཆད་དུ་རྟོགས་པ་མཐོ་བའི་གྲགས་སྙན་གྱིས་ཁྱབ་པའི་འགྲོ་མགོན་གླིང་རས་པདྨ་རྡོ་རྗེ་སྟེ། དེ་ཉིད་ནས་དེ་ཡང་ཡ་མཚན་གྱི་རྟགས་ལྔ་ལ་སོགས་པའི་གྲུབ་པའི་སྐྱེས་བུ་ནི་ཤིན་ཏུ་ནས་ཀྱང་བསམ་ལས་འདས་པ་ཡིན་ཞིང་། དེ་ལྟ་བུའི་འགྲོ་མགོན་གླིང་རས་པདྨ་རྡོ་རྗེ་དེ་ཉིད་ཀྱི་ཐུགས་ཀྱི་སྲས་གཅིག་པུ་ནི་སྲས་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། ཆོས་ཀྱི་རྗེ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་པ་དེ་ཉིད་དེ། དེ་ཡང་སློབ་དཔོན་ཆེན་པོ་མཚོ་སྐྱེས་རྡོ་རྗེའི་ཞལ་ནས་ཀྱང་ས་རབ་ཞལ་གཅིག་ལུང་གསུམ་དུ་ནོར་བུ་འཛིན་པའི་སྤྲུལ་པ་འབྱུང་། ཕ་བོང་གཤོང་བུའི་ཁ་ནས་ཆོས་འཆད་འགྱུར་ཞེས་གསལ་བར་ལུང་བསྟན་པས། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས་དེ་ཉིད། རྒྱ་གར་འཕགས་པའི་ཡུལ་དུ་བསྟན་འཛིན་རྒྱ་མཚོའི་གཙོ་བོར། པཎ་ཆེན་ནཱ་རོ་ལྟ་བུའི་སྐུ་ཡི་སྐྱེ་བ་བཞེས་ཏེ་རྡོ་རྗེ་ཐེག་པའི་སེང་གེ་སྒྲ་ཆེན་པོ་སྒྲོག་པར་མཛད་པ་དང་། མ་ཟད་པའི་བོད་ཡུལ་གངས་ཅན་གྱི་ལྗོངས་སུ་བཀའ་བརྒྱུད་སྙིང་པོ་དོན་བརྒྱུད་དཔལ་ལྡན་ཡན་ལག་པའི་བསྟན་པ་རིན་པོ་ཆེ་ཉེ་ལྗོངས་གསར་དུ་འདྲེན་པར་བྱ་བའི་སླད་དུ། འགྲོ་བའི་མགོན་པོ་གཙང་པ་རྒྱ་རས་པ་དེ་ཉིད་ཀྱི་སྐུ་ཡི་སྐྱེ་བ་བཞེས་ཏེ། དེ་ཡང་འདས་ལོ་799འི་དུས་སུ་གཙང་ཉང་སྟོད་ས་རབ་ཅེས་བྱ་བ་དེར་སྐུ་འཁྲུངས་ཤིང་། ཆུང་ངུའི་དུས་ནས་ཀྱང་ཞབས་སོར་གྱི་རི་མོ་རྡོ་ལ་གསལ་བར་བཀོད་པ་སོགས་འཕགས་རྒྱན་དམ་པའི་ངོ་མཚར་དེ་ཉིད་འགོག་མེད་དུ་གསལ་བ་ཡིན་ན་ཡང་། རྗེས་འཇུག་གི་གདུལ་བྱ་རྣམས་ཡང་དག་པའི་ལམ་ལ་བཀྲི་བའི་སླད་དུ། ཐུགས་ཀྱི་རྡོ་རྗེ་སློབ་དཔོན་ཆེན་པོ། དགེ་བའི་བཤེས་གཉེན་སྟག་རོང་པ་དང་དེ་བཞིན་དུ་རིགས་པའི་དབང་ཕྱུག་མཁར་རྨེའུ་པ་དང་སོག་དར་མ་སེང་གེ་ལ་སོགས་པའི་རིས་མེད་པའི་བསྟན་འཛིན་གྱི་སྐྱེས་བུ་དུ་མའི་ཞབས་པད་བསྟེན་ཏེ་འདུལ་བ་དང་མདོ་དང་སྔགས་ཀྱི་ཆོས་ལ་ཐོས་བསམ་ཤིན་ཏུ་ནས་ཀྱང་རྒྱ་ཆེན་པོར་མཛད་དེ་སྐྱེས་པ་ཐམས་ཅད་ཀྱི་ནང་ནས་ཕུལ་དུ་ཕྱིན། དེ་ནས་སློབ་དཔོན་ཆེན་པོ་གླིང་རྗེ་རས་པ་དེ་ཉིད་ཀྱི་ཞབས་པད་བསྟེན་ཏེ། དེ་ཡང་ནཱ་རོ་ཆོས་དྲུག་དང་། མ་ཟད་པའི་སྲིན་པོའི་སྐོར་དང་། ཤཱཀྱ་ཆེན་པོའི་གདམས་ངག་མ་ལུས་པ་རྣམས་ཚུལ་བཞིན་དུ་གསན་པར་མཛད་དེ། བུམ་པ་གང་བྱོའི་ཚུལ་དུ་ཐུགས་ལ་ཚུལ་དེ་ལྟར་ངེས་པའི་སྒོ་ནས། དེ་ཡང་གནས་ཆེན་ཙཱ་རི་ཏྲ་དང་མ་ཟད་པའི་ཕ་གི་ལ་སོགས་པའི་སྒྲུབ་གནས་ཁྱད་པར་ཅན་རྣམས་སུ། སྲིད་པའི་གདུང་བ་མ་ལུས་པ་རྣམས་སྐྱེ་བ་སྟོར་བར་བྱེད་པའི་དཀའ་ཐུབ་དང་བཅས་ཏེ་ལོ་མང་པོའི་རིང་ལ་སྒྲུབ་པ་མཛད་དེ་བཞུགས་པའི་ཚེ་ན། དེ་ཡང་ཐུན་མོང་གི་ལམ་པ་ཕྱོགས་རེ་བ་ཙམ་མ་ཡིན་པར། མཆོག་གི་དངོས་གྲུབ་ལྷ་མེད་ཀྱི་གླིང་དུ་རྡོ་རྗེ་འཛིན་པའི་གོ་འཕང་མཆོག་ཏུ་བསྐྱེད་པ་དེ་ཉིད་ཀྱིས། དེ་ཡང་སློབ་དཔོན་ཆེན་པོ་གླིང་གིས་ལུང་བསྟན་པ་ལྟར་དུ་མཁར་ཆུ་ནས་རས་ཆུང་པས་སྦས་པའི་མཁའ་འགྲོ་གསུང་མཆོག་རང་ཉམས་སྐོར་དྲུག་གི་གདམས་ཟབ་དེ་ཉིད་གཏེར་དུ་བཞེས་ཤིང་། མ་ཟད་པའི་ཡེ་ཤེས་ཀྱི་མཁའ་འགྲོ་མ་རྣམས་ཀྱིས་ཡང་ནས་ཡང་དུ་བསྐུལ་བར་མཛད་པ་ལྟར་དུ། གནས་ཆེན་ཙཱ་རི་ཏྲའི་སྒོ་ཕྱེས་ཤིང་། དེའི་ཚེ་ན་སངས་རྒྱས་རབས་བདུན་མངོན་སུམ་དུ་མཇལ་ཏེ་སངས་རྒྱས་རབས་བདུན་ལས་རྟེན་འབྲེལ་གནད་ཀྱི་གདམས་ངག་མང་དུ་གསན་པར་མཛད་པ་དང་། མ་ཟད་པའི་སློབ་དཔོན་ཆེན་པོ་གླིང་གིས་ལུང་བསྟན་པར་མཛད་པ་ལྟར་དུ། ར་ལུང་གི་དགོན་པ་དང་ཁམས་པ་འོད་ཀྱིས་ལུང་བསྟན་པ་ལྟར་དུ། འབྲུག་གི་དགོན་པ་དེ་བཏབ་སྟེ་གནས་དེར་ཐོག་མར་ཕེབས་པའི་ཚེ་ན་ཡང་། འབྲུག་མ་ཎི་དགོན་ནང་པར་སོང་སྟེ་འབྲུག་སྒྲ་དྲག་པོ་ཐེངས་འགའ་བསྒྲགས་པས་དགོན་པའི་མཚན་ལ་ཡང་འབྲུག་དང་ཆོས་ཁྲིད་ལ་ཡང་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཅེས་ཡོངས་སུ་གྲགས་པ་དུས་དེའི་ཚེ་བྱུང་ཞིང་། དུས་དེ་ཙམ་ན་དེ་ཡང་སློབ་མ་ཁྲི་ཚོ་ལྔ་ཙམ་ཚུགས་ཤིང་དེ་དག་ཐམས་ཅད་ལ་རང་རང་སོ་སོའི་དབང་པོ་དང་བསམ་པ་དང་བསམ་པ། གདམས་པའི་ཟབ་པ་རྒྱ་ཆེན་པོ་སྩལ་བ་ལ་བརྟེན་ནས་དེ་དག་ཐམས་ཅད་ཀྱང་། ཆོས་བརྒྱད་ཀྱི་མདུན་དུ་འཁོར་བ་དབེན་པའི་རི་སུལ་འགྲིམ་པ་རྩ་རླུང་ལ་དོ་ཟླ་རྙེད་པ་ཤ་སྟག་བྱུང་ཞིང་། དེ་དག་རྣམས་ཀྱི་ནང་ནས་སློབ་མ་རབ་དེ་རྣམས་ནི་འཇའ་ལུས་བརྙེས་པ་ཤ་སྟག་ཡིན་དུས་ལ། སྟེང་ལྷ་དང་འོག་ཀླུ་བར་མིའི་མི་གཞན་དང་གཞན་རྣམས་དང་། དེ་བཞིན་དུ་སློབ་མ་འབྲིང་པོ་དེ་རྣམས་ནི་ཤམྦྷ་ལ་དང་སིངྒ་ལ་ལ་སོགས་པའི་གནས་གཞན་རྣམས་དང་། སློབ་མ་ཐ་མ་དེ་རྣམས་ནི་རྒྱ་གར་ཆུ་བོ་གངྒཱའི་ཚུན་ཆད་ནས་རྒྱ་ནག་པའི་ཚུན་ཆད་དུ་སོང་སྟེ། དེ་ལྟ་བུའི་འཁོར་གྱི་ལན་ཙམ་མཛད་པ་ལ་བརྟེན་ནས། རྡོ་རྗེ་ཕག་མོས་ལུང་བསྟན་པ་ལྟར་དུ། མཐའ་དཔལ་ལྡན་འབྲུག་པའི་བསྟན་པ་དེ་ཉིད་ཀྱི་བྱ་དགོས་པའི་ངན་ལམ་18་ཀྱི་མཆོད་པར་བྱུང་བ་དེ་དུས་དེ་ཙམ་ན་བྱུང་བ་ཡིན་ལ། དེ་ལྟ་བུའི་ཆོས་ཀྱི་རྗེ་འགྲོ་བའི་མགོན་པོ་སྟོན་པ་རྒྱ་རས་པ་དེ་ཉིད་ལ་སྐྱེ་བ་ལྷག་མ་དེ་ཉིད་ནི་ས་ཆེན་པོ་སུ་ལྟ་བུ་བསམ་གྱིས་མི་ཁྱབ་པ་ཞིག་ཡོད་ན་ཡང་། དེ་དག་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ལྟ་བུ་དང་པོར་ཆེ་བ་པད་འབྱུང་གཉིས་དང་བར་དུ་ཆེ་བ་རྒྱ་འབྲས་གཉིས། ཐ་མར་ཆེ་བ་ལོངས་སྐུ་གཉིས་དང་བཅས་ཏེ་དེ་ལྟ་བུའི་བསྟན་འཛིན་གྱི་སྐྱེས་བུ་དེ་དག་རྣམས་ལས་སྟོད་འབྲུག་གནམ་གྱི་སྐར་མ་དང་། དེ་བཞིན་དུ་བར་འབྲུག་ཆུ་བོའི་བྱེ་མ་དང་ནི་སྟེང་འབྲུག་ས་ཡི་དྲེག་པ་ལྟ་བུ་ཞེས་ཡོངས་སུ་གྲགས་པ་དེ་ཉིད་བྱུང་ཞིང་། མཉམ་མེད་མཁྱེན་བརྩེ་རྟོགས་ལྡན་འབབ་ཆུ་དང་བཅས་པ་ལས་གདན་ས་བརྒྱུད་པ་ཞེས་མང་ཚིག་འབྲུག་ཚོ་པ་ཁོ་ན་2800་སོགས་སུ་བྱུང་བར་གྲགས་ཏེ། མདོར་ན། དུས་དེ་ཡི་ཚེ་ན་མི་ཕྱེད་དུ་འབྲུག་པ་དང་འབྲུག་ཕྱེད་དུ་ཀྲོང་པོ་དང་ཀྲོང་ཕྱེད་དུ་གྲུབ་ཐོབ་ཅེས་རྒྱལ་ཁམས་ན་རླུང་ལྟར་དུ་གྲགས་པ་དེ་ཉིད་བྱུང་ཞིང་། དེ་ལྟ་བུའི་ཆོས་ཀྱི་རྗེ་དེ་ཉིད་ཀྱི་སྐུ་ཡི་རྣམ་འཕྲུལ། སྤངས་རྟོགས་ཡོན་ཏན་མ་ལུས་པ་རྣམས་ལྷུན་གྱིས་རྫོགས་ཤིང་ཕྲིན་ལས་ནམ་མཁའ་དང་མཉམ་པ་རྒྱལ་དབང་རྗེ་ཀུན་དགའ་དཔལ་འབྱོར། ཇི་ལྟ་ཇི་སྙེད་ཀྱི་ཤེས་བྱའི་ཆོས་ཚུལ་རྒྱ་མཚོ་ཆེན་པོ་མཚུངས་མེད་དུ་མངའ་ཞིང་དཔལ་ལྡན་མ་རྔོག་གི་བཀའ་ཐོབ་བརྒྱུད་པའི་གདམས་པ་རྣམས་དང་། མ་ཟད་ཀྱི་འབྲུག་པ་སྟོད་སྨད་བར་གྱི་གདམས་ཚུལ་མ་ལུས་པ་ཐམས་ཅད་གཅིག་ཏུ་འདུས་ཤིང་དེ་ཉིད་ལ་ཕྱི་སོང་ལྷག་མ་ཡང་གོང་དུ་ཡོད་པ་ཡིན་ན་ཡང་། དེ་དག་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ལྟ་བུ་ནི་མཁན་པོ་རྣམ་པ་གཉིས་དང་གྲུབ་ཐོབ་རྣམ་པ་གཉིས། གཙོ་བོ་ཅན་མི་བསྐྱོད་གསང་སྙིང་ཧེ་རུ་ཀ་རིག་པའི་རྒྱན་ཅན་ལ་སོགས་པ་བཤད་སྒྲུབ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་ནི་ས་ཆེན་པོ་རྡུལ་ལྟ་བུ་བསམ་གྱིས་མི་ཁྱབ་པ་བྱུང་ཞིང་། དེ་ཉིད་ཀྱི་སྐུ་ཡི་སྐྱེ་བ། དེ་ཡང་འཕགས་མཆོག་ནོར་འཛིན་གྱི་རྒྱལ་ཁམས་དེ་ཉིད་ལུགས་གཉིས་ཀྱི་སྟོན་པས་འཛིན་པའི་འབྲི་གུང་བྱ་འཇམ་དབྱངས་ཆོས་སུ་གྲགས་པ་ཞེས་བྱ་བ། གྲུབ་ཐོབ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཞིག་ཡོད་པ་དེ་ཉིད་ལ་སྤྱིར། དེ་ཉིད་ཀྱི་གསུང་གི་བདུད་རྩི་ངོམས་པ་མེད་པར་འཐུང་བའི་ཉམས་རྟོགས་ཀྱི་ལང་ཚོ་རྒྱས་པའི་སྐྱེས་བུ་གཅིག་པུ་ཏིང་འཛིན་མེད་པའི་བསྟན་འཛིན་གྱི་སྐྱེས་བུ་ཀུན་སྤངས་ཆེན་པོ་འགྱུར་མེད་གར་མཁན་ལ་སོགས་པ་མང་དུ་བྱོན་པ་ཡིན་ན་ཡང་། དེ་དག་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་རྒྱལ་མཚན་གྱི་རྩེ་མོ་ཏོག་ལྟ་བུ་མངོན་པར་འཕགས་པ་དེ་ནི་མཐུ་ཆེན་ཡང་སྲིད་ཡེ་ཤེས་ཞེས་བྱ་བ་ད་ལྟའི་སྐུ་རབས་དགུ་པ་འདི་ཉིད་ཀྱི་སྐུ་ཕྲེང་ཐོག་མ་དེ་ཉིད་ཡིན་ཏེ། དེ་ནས་དེ་ཡང་རྒྱལ་བ་ཐམས་ཅད་ཀྱི་ཐུགས་རྡོ་རྗེ་གསང་བ་བསམ་གྱིས་མི་ཁྱབ་པ་ལ་མངའ་དབང་བསྒྱུར་བའི་དཔལ་ཕྱག་ན་རྡོ་རྗེ་དེ་ཉིད་ཀྱི་ཡེ་ཤེས་སྒྱུ་མའི་རོལ་གར། སྡོམ་བརྩོན་ནི། དགེ་བའི་བཤེས་གཉེན་གྱི་ཚུལ་དུ་འཛིན་པ། མ་རྒྱུད་སྙིང་པོ་དོན་བརྒྱུད་དཔལ་ལྡན་སྙན་ངག་པའི་བསྟན་པ་རིན་པོ་ཆེ་འདི་ཉིད་འཛིན་པ་ལ་འགྲན་ཟླ་དང་བྲལ་བ་གྲུབ་ཐོབ་ཐམས་ཅད་ཀྱི་སྤྱི་མེས་སུ་གྱུར་པ་འདི་ཉིད་དེ། དེ་ཡང་དེ་ཉིད་ནས་ཇི་སྐད་དུ། སངས་རྒྱས་བསྟན་པའི་རུ་དྲ་གང་ལ་ཡང་། ཐུགས་རྗེས་སྤྲུལ་པའི་ཚར་གཅོད་ལ་ཉེ། དབང་དྲག་པུས་མོའི་གཟུགས་ཅན་གྱུར་པ་དེ། མཐུ་ཆེན་དཔའ་བོས་སྐྱོབ་ལ་གསོལ་བ་འདེབས་ཞེས་བྱ་བ་གང་ནས། མ་ཟད་ཀྱི་འཕགས་པའི་མ་མོ་སྙན་པའི་གཟི་བརྗིད་ཀྱིས། ཆོས་སྐྱོང་ཆེན་པོའི་ཚོགས་དང་སྲིད་པའི་མ། དྲེགས་པའི་ཟླ་གསུམ་མཐུན་པའི་ཁེངས་སྐྱུང་འདི། སྐྱེ་དགུའི་བྲན་དུ་བཀོལ་དུ་གསོལ་བ་འདེབས་ཞེས་གཅིག་ཏུ་བརྗོད་པར་མཛད་པ་ལྟར་དུ། དེ་ཡང་དཔལ་དུས་ཀྱི་འཁོར་ལོ་དང་། དེ་བཞིན་དུ། བདེ་མཆོག་དང་། གུ་རུ་ཞི་དྲག་དང་ཆེ་མཆོག་མ་ཟད་ཀྱི་དཔལ་མགོན་པོ་ཕྱག་བཞི་པ་དང་ཞིང་སྐྱོང་ཆེན་པོ་སེང་གེ་གདོང་པ་ཅན་ལ་སོགས་ཀྱི་ཡི་དམ་དང་ཆོས་སྐྱོང་གི་སྲུང་མའི་མཁན་སྒྲུབ་མང་དུ་གནང་ཞིང་དཔལ་ལྡན་ལྷ་མོ་དུད་པའི་སོལ་བ་མ་དེ་ཉིད་ཀྱིས་ཀྱང་དངོས་སུ་ཞལ་བསྟན་ཏེ་རྫོགས་རིམ་གྱི་རིམ་པའི་གདམས་ངག་མང་དུ་ཐོབ་པར་མཛད་པ་དང་། མ་ཟད་ཀྱི་རྡོ་རྗེ་འཛིན་པ་དེ་ཉིད་ཀྱིས་བཅོམ་ལྡན་འདས་རྡོ་རྗེ་རྣམ་པར་འཇོམས་པའི་བསྙེན་སྒྲུབ་ཚུལ་བཞིན་དུ་མཛད་པ་ལ་བརྟེན་ནས་བཅོམ་ལྡན་འདས་རྡོ་རྗེ་རྣམ་པར་འཇོམས་པ་དེ་ཉིད་ཀྱིས་ཀྱང་དངོས་སུ་ཞལ་གཟིགས་ཏེ། དབང་དང་གདམས་པ་མང་དུ་གནང་ཞིང་མ་ཟད་པ་ཁྱོད་ནི་ལས་ཀྱི་རྡོ་རྗེ་གསུམ་པའོ་ཞེས་ལུང་བསྟན་པར་མཛད་པ་དང་། དེ་ཙམ་དུ་མ་ཟད་ཀྱི་དཔལ་གཟའ་བདུད་རཱ་ཧུ་ལ་དང་དེ་བཞིན་དུ་ཚོགས་བདག་རྒྱལ་པོ་དཔལ་བ་ལ་སོགས་པའི་ལྷ་སྲིན་སྡེ་བརྒྱད་མ་ལུས་པ་རྣམས་བྲན་དུ་བཀོལ་ཏེ་དཔེར་ན་ཚོགས་ཀྱི་འཁོར་ལོ་ལ་སྤྱོད་པའི་ཚུལ་ལྟ་བུ་ཡིན་ན་ཡང་། གཏོར་མ་མི་སྣང་བར་བར་སྣང་ནས་ལྷ་མ་ཡིན་གྱི་ཚོགས་རྣམས་ཀྱིས་ལེན་པ་དང་ནི་དེ་བཞིན་དུ་གཏོར་མ་འབུལ་བ་ལ་སོགས་པ་ཤིན་ཏུ་ནས་ཀྱང་དྲེགས་པའི་ལྷ་སྲིན་མ་ལུས་པ་རྣམས་བྲན་དུ་བཀོལ་བའི་རྟགས་ཀྱིས་གྲུབ་པའི་སྤྱོད་པ་རྨད་དུ་བྱུང་བ་དང་། མ་ཟད་ཀྱི་མཚན་ཉིད་རྫོགས་རིམ་གྱི་རིམ་པ་དེ་ཉིད་ལ་ཤིན་ཏུ་ནན་ཏན་དུ་མཛད་པའི་དབང་གིས། ཁོ་སྐྱེས་སྐར་མ་མ་ལུས་པ་ཐམས་ཅད་དག་སྟེ་ཡེ་ཤེས་རྡོ་རྗེའི་སྐུ་བརྙེས་པའི་རྟགས་སུ། སྔར་དབུ་སྐྲ་དང་དབུ་ཚོམ་སྨིན་མ་ལ་སོགས་པ་དེ་དག་ཐམས་ཅད་དཀར་པོ་ཡིན་ན་ཡང་ཕྱིས་སུ་ནག་པོར་གྱུར་པ་དང་ནི། མ་ཟད་ཀྱི་སེམས་ཀྱི་ཕྲེང་བ་དེ་ཉིད་ཀྱང་མུ་ཏིག་བསྟར་ལ་བརྒྱུས་པ་ལྟ་བུ་གསར་དུ་སྐྱེ་བ་ལ་སོགས་པ་གྲུབ་པའི་སྤྱོད་པ་ནི་ཤིན་ཏུ་ནས་ཀྱང་བསམ་མི་འདས་པ་དང་། མ་ཟད་ཀྱི་དཔེར་ན་བདུད་ཀྱི་སྨན་གྱིས་བསྒྲུབ་པ་ལ་སོགས་པ་མཛད་པའི་ཚེ་ན་ཡང་རི་ལུང་མ་ལུས་པ་ཐམས་ཅད་སྨན་གྱི་ཟིལ་མས་གཤོར་བ་དང་ནི་མེ་ཏོག་གི་ཆར་སིལ་མར་འཐོར་བ་འབྱུང་བ་དང་། དེ་ཙམ་དུ་མ་ཟད་ཀྱི་དཔེར་ན་ཚབས་ཆེན་གྱི་ནད་དང་བསྟན་འགྲོ་གཟའ་ཡི་གནོད་པ་ལ་སོགས་པ་དེ་དག་ཐམས་ཅད་ལ་ཡང་། རྡོ་རྗེ་འཛིན་པ་དེ་ཉིད་ཀྱིས་རྣམ་པར་འཇོམས་པའི་ཞབས་ཀྱུ་མཛད་པ་ཙམ་གྱིས་ནད་ལས་གྲོལ་བ་དང་། མ་ཟད་ཀྱི་དཔེར་ན་ཆུ་མེད་པའི་ས་ལྟ་བུ་ཡིན་ན་ཡང་ཕྱག་གིས་རེག་པ་ཙམ་གྱིས་ཆུ་དེ་ཉིད་རང་བཞིན་དུ་རྡོལ་བ་དང་ནི། མ་ཟད་ཀྱི་གདོན་གྱིས་ཟིན་པའི་གང་ཟག་དེ་རྣམས་ལ་ཕྱག་གིས་རེག་པ་ཙམ་གྱིས་གྲོལ་བ་དང་ནི། སྤྱན་གྱི་ལྟ་སྟངས་དང་དེ་ཉིད་ཀྱིས་སེམས་འཁྲུལ་པ་ཙམ་གྱིས་ཀྱང་ནད་གདོན་ཡི་གེ་མ་ལུས་པ་ཐམས་ཅད་ལས་གྲོལ་བར་གསུངས་པས། དེ་ལྟ་བུའི་ཡ་མཚན་རྨད་དུ་བྱུང་བའི་གྲུབ་པའི་སྐྱེས་བུ་ཆེན་པོ། མཐུ་ཆེན་རྡོ་རྗེ་འཛིན་པ་ཆེན་པོ་དེ་ཉིད་ནས་བཟུང་སྟེ། མཐུ་སྟོབས་ཆོས་ཀྱི་རྒྱ་མཚོ་སྐུ་ཕྲེང་བརྒྱད་པའི་བར་དུ་གོང་དཀར་བདེ་ཆེན་ཆོས་འཁོར་གྱི་གདན་ས་དེ་ཉིད་རིམ་གྱིས་སྐྱོང་ཞིང་། དེ་ལྟ་བུའི་སྐུ་རབས་རིམ་པར་བྱོན་པ་དེ་རྣམས་ཀྱང་དེ་རྣམས་སྐྱེས་བུའི་ཚུལ་བསྟན་པ་རྣམས་ཀྱང་རྒྱ་གར་འཕགས་པའི་ཤིང་རྟ་ཆེན་པོ་རྣམས་དང་རྣམ་དབྱེར་མེད་ཅིང་། གྲུབ་པའི་ཚུལ་བསྟན་པ་རྣམས་ཀྱང་། དེ་ཡང་ཐུན་མོང་གི་ལམ་རྟགས་ཕྱོགས་རེ་ཙམ་ལ་རློམ་པ་མ་ཡིན་པར་མཆོག་གི་རྡོ་རྗེ་སློབ་དཔོན་ཆེན་པོའི་སར་སྐྱེས་པ་ཤ་སྟག་སྟེ། དོན་དུ་དེ་ལྟ་བུའི་བསྟན་འཛིན་གྱི་སྐུ་ཕྲེང་རིམ་བྱོན་དེ་རྣམས་ལས་ཁ་ཤས་མཁས་པའི་ཚུལ་བསྟན་པ་དང་ནི་ཁ་ཤས་གྲུབ་པའི་ཚུལ་བསྟན་པ་ལྟ་བུ་ཡོད་ན་ཡང་། དོན་དུ་ཐམས་ཅད་མཁས་ལ་གྲུབ་ཅིང་གྲུབ་ལ་མཁས་པའི་བསྟན་འཛིན་གྱི་སྐྱེས་བུ་གསེར་རིའི་ཕྲེང་བ་ལྟ་བུ་བྱོན་པ་ཤ་སྟག་ཡིན། དེ་དག་ཐམས་ཅད་ཀྱི་ནང་ནས་སྐུ་ཕྲེང་བརྒྱད་པ་མཐུ་སྟོབས་ཆོས་ཀྱི་རྒྱ་མཚོ་དེ་ཉིད་ནས་1959་ས་ཕག་ལོར་བོད་གངས་ལྗོངས་ཆོས་སྲིད་ཀྱི་བསྟན་པ་ཡོངས་སུ་རྫོགས་པ་ལྷ་མི་ཀླ་ཀློ་མ་བུ་རྩ་མེད་དུ་བཟོས་ཏེ། རྒྱལ་དབང་དོན་གྱི་བདག་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གུས་པས་རིས་མེད་པའི་བསྟན་འཛིན་གྱི་སྐྱེས་བུ་རྣམས་དང་། མ་ཟད་པའི་ལྷ་སྡེ་མི་སྡེ་ཆ་ཤས་དུ་མ་ཞིག་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་དུ་འབྱོར་བའི་སྐབས་སུ་ཕེབས་ཏེ། དེའི་དུས་སུ་གོང་དཀར་བདེ་ཆེན་ཆོས་འཁོར་གྱི་དགོན་ལག་ཁུ་ནུ་རི་ཡི་དགོན་པ་ལ་སོགས་པའི་དགོན་སྡེ་ཆེ་ཕྲ་རྣམས་དང་མ་ཟད་པའི་ལྷ་སྡེ་མི་སྡེ་ཡོངས་སུ་རྫོགས་པས་ཇི་ལྟར་གསོལ་བ་བཏབ་པའི་རེ་འབྲས་ལྟར་དུ། ཁུ་ནུའི་ཕྱོགས་སུ་ཞབས་སོར་བཀོད་དེ་དེར་ལོ་ཁ་ཤས་ཀྱི་རིང་ལ་བཞུགས་ནས། བསྟན་འགྲོར་སྨན་པའི་བྱ་བ་རྒྱ་ཆེན་པོ་མཛད་ཅིང་། དེ་ནས་1965་ལོར་དགུང་ལོ་82་བཞེས་པའི་ཚེ་ན། བདག་སོགས་རྟ་མགྲིན་བསྟན་པའི་གདུལ་བྱ་རྣམས་ཀྱི་སྣང་ངོར། གཟུགས་ཀྱི་སྤྲུལ་སྐུ་དེ་ཉིད་ཆོས་སྐུའི་དབྱིངས་སུ་ཐིམ་པར་མཛད་པའི་ཚུལ་བསྟན་པ་ཡིན་ན་ཡང་། སླར་ཡང་བདག་སོགས་གདུལ་བྱའི་སྤྱི་གཙུག་རྣམས་ལ་དགྱེས་ཕྱག་བརྩེ་བའི་ཕྱག་གིས་དམ་དུ་བསྐྱངས་ཏེ། མགོན་པོ་དེ་ཉིད་ཀྱི་སྤྲུལ་པའི་ཟླ་གཞོན་གསར་པ་མྱུར་དུ་འཆར་བ་འདི་ནི། དེ་ཡང་ཇི་སྐད་དུ། རྒྱ་མཚོ་ཇི་སྲིད་གནས་ཀྱི་བར། དུས་ལས་ཡོལ་བར་འགྱུར་སྲིད་ཀྱང་། གདུལ་བར་བྱ་བའི་རྗེས་རྣམས་ལ། སངས་རྒྱས་དུས་ལས་ཡོལ་མི་སྲིད། ཅེས་གསུངས་པ་ལྟར་དུ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་རྣམས་ཀྱི་རྣམ་པར་ཐར་པ་ནི་བསམ་གྱིས་མི་ཁྱབ་པ་ཡིན་ཏེ། ཚུལ་ཇི་ལྟ་བུ་ཞེ་ན། དཔེར་ན་སེམས་ཅན་རྣམས་ཀྱི་དོན་དུ་དམྱལ་བ་མནར་མེད་པའི་གནས་སུ་ཕེབས་དགོས་པ་ཡིན་ན་ཡང་། བྱ་ངང་པ་དེ་ཉིད་མཚོ་ལ་འཇུག་པ་ལྟར་དུ་དགའ་བཞིན་སྤྲོ་བཞིན་དུ་འཇུག་པའི་རྒྱལ་སྲས་དམ་པ་རྣམས་ཀྱི་རྣམ་ཐར་ལྟར་དུ། དེང་གི་དུས་སུ་གཟུགས་སྐུ་སེམས་དཔའི་ས་སུ་བཞེད་ཅིང་། དེ་རིང་གི་སྐབས་སུ་ཡིན་ན་ཡང་རྣམ་འདྲེན་རྒྱལ་བའི་དབང་པོ་ཐུགས་སྲས་དཔལ་མདོ་ཁམས་བརྒྱད་པ་གང་གི་སླད་དུ་མཚན་ནས་སྨོས་ན། བསྐལ་བཟང་དམ་ཆོས་ཉི་མ་དགེ་ལེགས་ཡིད་བཞིན་འཕྲིན་ལས་རིམ་གྱིས་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་སྡེ་ཆེན་པོ་དེ་ཉིད་ཀྱིས་ཆོས་ཀྱི་ཁྲི་འཕང་མཐོན་པོ་མངའ་གསོལ་ནས། ཐུབ་པའི་སྤྱི་བོ་ནས་དབང་བསྐུར་ཞིང་། བཀའ་ཆོས་གསུང་བའི་བླ་མ་ཆེ་བའི་བཀའ་སྡེ་ཐམས་ཅད་ཀྱིས་དགྱེས་པའི་གར་དང་བཅས་ཏེ་དགེ་ལེགས་ཀྱི་མེ་ཏོག་མན་དཱ་ར་བའི་ཆར་སྙིལ་བར་མཛད་པ་དང་། མ་ཟད་པར་ལྷ་དང་བཅས་པའི་སྐྱེ་བོ་མ་ལུས་པ་ཐམས་ཅད་ཀྱིས་ཞབས་བརྟན་ནོར་བུའི་ཁྲི་ལ་མངོན་པར་བསྟོད་དེ། དེ་ཡང་བཀྲ་ཤིས་ཀྱི་འཁོར་ལོས་ལེགས་ཤིང་མཚན་པ་ཡོངས་སུ་བསྐོར་བའི་ཆོས་ཀྱི་རྒྱལ་པོ་ཆེན་པོ་མཚན་བརྗོད་པར་དཀའ་བ་གང་གི་སླད་དུ་མཚན་ནས་སྨོས་ན། མི་ཕམ་འཇིགས་མེད་བསྟན་པའི་རྒྱལ་མཚན་མཐུ་སྟོབས་ཆོས་ཀྱི་དབང་ཕྱུག་འཕྲིན་ལས་སྣང་བ་རབ་ཀྱི་དང་པོར་གྲུབ་པ་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་ཞེས་བྱ་བ་འདི་ཉིད་ནས་བརྩམས་པ་ཕུན་སུམ་ཚོགས་པ་ཡིན་ཞིང་། དེ་ཡང་སྤྱིར་བཏང་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་འདི་ཉིད་ཚུལ་ཇི་ལྟ་བུའི་སྒོ་ནས་ངོས་འཛིན་མཛད་པ་ཡིན་ཞེ་ན། དེ་ཡང་ཇི་སྐད་དུ། རྡོ་རྗེ་དོན་གྱིས་མ་ཤེས་ན། སངས་རྒྱས་ངེས་པའི་བཀའ་འདི་ལ། ཡིད་མི་ཆེས་པའི་སྐྱོན་དུ་འགྱུར་རོ། ཞེས་པ་ལྟར་དུ། བློ་ལོག་དང་ཐེ་ཚོམ་ཡིད་གཉིས་ལ་སོགས་པའི་སྐྱོན་དེ་ཉིད་འབྱུང་སྲིད་པས་ན། འདི་ཡང་ངོས་འཛིན་ཇི་ལྟར་བྱེད་པའི་ཚུལ་མདོ་ཙམ་གྱིས་ཞུས་པ་ཡིན་ན། དེ་ཡང་སྔར་ནས་བླ་མ་དང་སློབ་མ་ཆོས་དང་དམ་ཚིག་གི་འབྲེལ་བ་བཟུང་བའི་ལམ་སྲོལ་ཇི་བཞིན་འགན་བབ་ཁུར་བཞེས་ཀྱིས། སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་གཅིག་པུ་སྐྱབས་རྗེ་མདོ་ཁམས་པ་ཆེན་པོ་མཆོག་ནས། བཀའ་བརྒྱུད་བསྟན་པའི་མངའ་བདག་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་མཆོག་ལ་སྐྱབས་རྗེ་ཆོས་ཀྱི་མགོན་པོ་རིན་པོ་ཆེ་ཡང་སྲིད་རིན་པོ་ཆེ་འཁྲུལ་མེད་ངེས་རྙེད་འབྱུང་བའི་བཀའ་རྟགས་ཞུས་པའི་བཀའ་ལན་དུ། གླང་ཆེན་ནོར་བུའི་དམ་པ་མི་འགྲོ་ཞིང་། སྲིན་བདག་འཇོམས་པའི་རིགས་རུས་སོང་བ་ཞིག། ཐབས་མཆོག་མགོན་པོ་ཤེས་རབ་རྩེ་མོའི་མཚན། སྤྱི་བོར་ལུང་པོ་མཚན་རྟགས་ལྡན་པ་ཞིག། མྱུར་དུ་བདེ་སྤྱོད་བར་ཆད་སེལ་བའི་གཟུགས། སུ་གཟུགས་དེ་ནས་སྲུང་མའི་གོང་དུ་ཞིག། གང་མང་སྒྲུབ་པར་ཤིན་ཏུ་འབད་པ་ཞིག་བཀའ་ཕེབས་པ་ལྟར་དུ། ཁུ་ནུ་ཕྱོགས་སུ་རྩད་གཅོད་ཞིབ་ཏུ་བགྱིས་པའི་མཐར། ཆུ་བོ་གླང་ཆེན་ཁ་འབབ་ཀྱི་རྒྱུད་ཡབ་སྐུ་གདུང་གོང་མའི་ཞལ་འདབས་གོང་དཀར་བདེ་ཆེན་ཆོས་འཁོར་གྱི་སྒྲུབ་གྲྭ་ཡུན་རིང་བཞུགས་པ་ཡེ་ཤེས་འབྱུང་ལྡན་ནམ། གསང་བའི་མིང་ལ་བདེ་ཆེན་མགོན་པོ་ཞེས་བྱ་བ་དང་། ཡུམ་པདྨ་དབྱངས་སྒྲོན་གཉིས་ཀྱི་རིགས་ཀྱི་མྱུ་གུར་སྤྲེའུ་ལུག་ལོ་པར། ངོ་མཚར་བའི་གཏམ་དཔེ་རྨད་དུ་བྱུང་བ་ཞིག་སྐུ་ཡི་སྐྱེ་བ་བཞེས་པ་རྩད་གཅོད་བྱུང་བའི་སྐབས་སུ། སླར་ཡང་དེ་བཞིན་ཡིན་མིན་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་མཆོག་ལ་གདོང་ལེན་ཞུས་པའི་ལན་དུ། མཆོག་གསུམ་སོ་ཐར་ཞིབ་ཏུ་བགྱིས་པའི་བརྟག་ཡིག་སྔོན་སོང་ལྟར་ཡོངས་སུ་རྩད་གཅོད་ཇི་ལྟར་བགྱིས་འབྲས། ཡབ་ཡེ་ཤེས་འབྱུང་གནས་སམ་བདེ་ཆེན་མགོན་པོ། ཡུམ་པདྨ་དབྱངས་སྒྲོན་གཉིས་ཀྱི་སྤྲེའུ་ལུག་ལོ་པ་དེ་བཞིན་སྐྱབས་རྗེ་ཆོས་མགོན་རིན་པོ་ཆེ་མཐུ་སྟོབས་ཆོས་ཀྱི་རྒྱ་མཚོའི་སྐུ་ཡི་ཡང་སྲིད་ངེས་རྙེད་འཁྲུལ་བྲལ་ཡིན་པའི་རྟགས་སུ་བྱུང་བ་བཞིན། མྱུར་དུ་མངའ་གསོལ་འཕྲིན་སྒོ་མ་གནང་ཞིག་བར་ཆད་འབྱུང་ཉེན་ལ་དེ་བཞིན་ཐུགས་ངལ་མཛད་ཞེས་བཀའ་རྟགས་གསུང་ཆོས་བྱུང་བ་དང་། དེ་ཙམ་དུ་མ་ཟད། ཆོས་ཀྱི་གཏེར་གྱི་ཚེས་10་ལ། སྐྱོབ་ཆེན་ཁམས་སྤྲུལ་རིན་པོ་ཆེ་ཉིད་ཀྱི་མཛད་རྣམ་དུ་ཡང་མཐུ་སྟོབས་ཆོས་ཀྱི་རྒྱ་མཚོ་དང་འཇམ་དབྱངས་ཀརྨ་པ་རང་བྱུང་ཐུགས་ཀྱི་རྡོ་རྗེ་རྣམ་པ་གཉིས་ཀྱི་རྣམ་འཕྲུལ་ཅི་ཡང་བསྒྱུར་བའི་ཆོ་འཕྲུལ་དང་བཅས་རྗེས་སུ་གསུངས་ཏེ། འཕགས་པའི་རིགས་ཀྱི་བཀའ་སྲུང་དེ་ལ་ད་བྱམས་པའི་གཡས་ཕྱོགས་མ་འདྲེས་ཕྱག་མཚན་ལྡན། ང་ཡི་སྐྱེ་བ་ནོར་གནས་ཕག་ཏུ་གཟུགས་ཀྱི་ས་བོན་ལུང་བསྟན་པ་ལྟར་དུ་གུང་བསྒྲིགས་ཤིང་། དེ་བཞིན་དུ་མ་ཟད་གཞན་དབང་དོན་གྱི་བདག་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འདིའི་སྐོར་ནོར་འཁྲུལ་ཡོད་མེད་སུ་ཡི་གེ་གཟིགས་ཚིག་གི་བཀའ་ལུང་ཤར་གྱི་ལས་ཀ་མ་ཉམས་པར་ཅི་མི་འབྱུང་བ་སྐྱབས་འགྲོའི་ཐུགས་རྗེ་ཆེ་བ་ཞིག་གསོལ་བ་རྩེ་གཅིག་ཏུ་བཏབ་པ་བཞིན། བཀའ་རྒྱ་རིན་པོ་ཆེ་ཞི་བའི་གནང་བའི་ནང་དེ་གའི་ཆོས་སྐད་དུ་ཡོད་པའི་ཁྱེའུ་ལུག་ལོ་པ་དེ་ཡང་བོད་པ་དད་ལྡན་ཀུན་ཐུབ་དོན་གྱི་བླ་མ་ཆོས་མགོན་མཐུ་སྟོབས་རྒྱ་མཚོའི་སྐྱེ་སྲིད་དུ་ངོས་བཟུང་བདག་ཉིད་ཀྱིས་མཛད་ཀྱི་བཀའ་པོད་ཕྲེང་བ་བསྟན། དེ་བཞིན་དམ་པ་ཁག་གི་བཀའ་ལུང་ཕྱོགས་གཅིག་ཏུ་མཐོང་བློ་རིག་དང་ཡིད་གཉིས་ཐེ་ཚོམ་དང་བྲལ་བ་སྐྱེ་སྲིད་རིན་པོ་ཆེ་འདི་བཞིན་བདག་ཉིད་བགྱིས་པ་ཡིན་ཅིང་། འདི་ལྟ་བུའི་སྤྲུལ་པའི་སྐུ་གསར་དུ་འཆར་བ་འདི་ནི། དེ་ཡང་བཀའ་བརྒྱུད་སྙིང་པོ་དོན་གྱི་དཔལ་ལྡན་ཛྙཱ་ན་པའི་བསྟན་པ་འདི་ཉིད་མི་ཉམས་པར་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་ཏེ། རྟེན་འབྲེལ་བོར་མ་ཆགས་པ་ཡིན་ཞིང་། དེ་ལྟ་བུའི་སྟོན་པ་ཕུན་སུམ་ཚོགས་པ་དེ་ཉིད་ལ་འཁོར་ཕུན་སུམ་ཚོགས་པ་ནི། དེ་ཡང་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་ཚེ་ན། ཤེས་རབ་ཅན་གྱི་མཆོག་ཤཱ་རིའི་བུ་དང་རྫུ་འཕྲུལ་ཅན་གྱི་མཆོག་མོའུ་འགལ་གྱི་བུ་དང་གཞན་ཡང་སྟོན་པའི་གཏད་རབས་ཆེན་པོ་བདུན་དང་། མ་ཟད་ཀྱི་རྗེ་བཙུན་འཇམ་པའི་དབྱངས་དང་འཕགས་མཆོག་སྤྱན་རས་གཟིགས་ལ་སོགས་པ་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ། དཔེར་ན་ཉི་མ་དང་འོད་ཟེར་བཞིན་དུ་འདུ་འབྲལ་མེད་པར་བྱོན་པ་བཞིན་དུ། དེང་གི་སྐབས་སུ་ཡིན་ན་ཡང་ཉི་མ་དང་འོད་ཟེར་བཞིན་དུ་འདུ་འབྲལ་མེད་པ། ལུང་རིགས་ཆོས་ཀྱི་སྤྱན་ལྡན། མཆོག་གི་རྡོ་རྗེ་རིག་པ་འཛིན་པ་ཆེན་པོ་གསེར་རིའི་ཕྲེང་བ་ལྟར་དུ་བྱོན་པ་རྣམས་དང་། མ་ཟད་པའི་བསླབ་པ་གསུམ་གྱིས་རྒྱུད་ཕྱུག་པའི་དགེ་འདུན་གྱི་སྡེ་དང་། དེ་ཙམ་དུ་མ་ཟད་པའི་དད་ལྡན་གྱི་སློབ་མ་དང་འབྱོར་ལྡན་གྱི་སྐྱེ་བོ་བརྒྱ་ཕྲག་མང་པོས་ཡོངས་སུ་བསྐོར་བ་འདི་ཉིད་ནི་འཁོར་ཕུན་སུམ་ཚོགས་པ་ཡིན་ཞིང་། དེ་ཡང་དུས་ཕུན་སུམ་ཚོགས་པ་དེ་ཉིད་ནི། རབ་རྒྱལ་མེ་འབྲུག་ཟླ་བ་གསུམ་པའི་ཚེས་7་རྒྱུ་སྐར་རྒྱལ་གྱི་དུས་མཆོད་ཕུན་སུམ་ཚོགས་པ་སྟེ། དེ་ཙམ་དུ་མ་ཟད་པའི་སྤྱིར་བཏང་གནས་དུས་དང་པོ་རྟེན་འབྲེལ་ཕུན་སུམ་ཚོགས་པ་འདི་ཉིད་ཀྱང་དུས་ཕུན་སུམ་ཚོགས་པ་ཞིག་ལ་ངོས་འཛིན་ན་རུང་བ་ཡིན་པས་ན། དེས་ན་དེ་ལྟ་བུ་ཕུན་སུམ་ཚོགས་པ་ལྔ་དང་ལྡན་པའི་དུས་སྐབས་འདི་ལྟ་བུ་ལ། བདག་ཅག་ཐམས་ཅད་ཀྱིས་དད་པ་དང་མོས་པ་དགའ་བ་དང་སྤྲོ་བ་དང་བཅས་པའི་སྒོ་ནས་དུས་གསུམ་རྒྱལ་བ་ཐམས་ཅད་ཀྱི་སྤྱི་གཟུགས། དེ་བཞིན་དུ་འགྲོ་བ་མ་ལུས་པ་འདྲེན་པའི་དེད་དཔོན་གཅིག་པུ། མ་ཟད་པའི་མཁས་གྲུབ་གསེར་ཕྲེང་ཕྲེང་བ་ལྟ་བུ་བྱོན་པ་དེ་དག་ཐམས་ཅད་ཀྱི་ནང་ནས། དེ་ནི་སྐྱེས་བུའི་ཁྱུ་མཆོག་ལྟ་བུ། ཁམས་གསུམ་ན་འགྲོ་བ་ལྷ་དང་བཅས་པ་མ་ལུས་པ་རྣམས་ཀྱི་སྐྱབས་གནས་དམ་པ། མཆོག་གི་སྤྲུལ་པའི་སྐུ་རིན་པོ་ཆེའི་ཡང་སྲིད་སེམས་དཔའི་རྫི་བོ་གསར་དུ་བཞད་པ་འདི་ཉིད་ཀྱི་ཞབས་སེན་ནོར་བུའི་ཕྲེང་བ་དེ་ཉིད། མི་འཇིགས་གསེར་གྱི་ཁྲི་ཆེན་པོ་ལ་མངའ་གསོལ་བའི་དགའ་སྟོན་རྟེན་འབྲེལ་གྱི་ལས་རིམ་ལ་འཇུག་པར་གནང་བར་འཚལ། འཕགས་པ་འཇམ་དཔལ་གཞོན་ནུ་དམ་པ་དང་། གསུང་དང་ལུས་ཀྱི་ཉེ་དུ་དང་། ཐུབ་བསྟན་མི་མཐུན་དང་། དུས་གསུམ་གཤེགས་པ་མི་ཐམས་ཅད་ཀྱིས། བདག་གི་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དང་པོ་ཐོབ་པའི་སྨོན་ལམ་དུ། རྒྱལ་བ་ཐམས་ཅད་ཡེ་ཤེས་དངོས་གྲུབ་པ། མཁྱེན་པའི་བདག་ཉིད་ནུས་པ་ཐོབ་པ། རྒྱལ་བ་ཀུན་ལ་རབ་ཏུ་གསོལ་ན། ཡང་མི་ཉམས་གསེར་གྱི་དེ་བྱ་བཞིའི་ཡེ་ཤེས་འཁོར་ལོའི་དགེ་ལེགས་འདུ། རྒྱལ་བའི་ཐུགས་རྗེ་གསང་བ་གཅིག་པུ་པའི། ཡེ་ཤེས་སྒྱུ་མར་རོལ་པའི་གཟི་བྱིན་གྱིས། ཕན་བདེའི་དགའ་སྟོན་ཕྱོགས་ཀྱི་མགོན་གྱིས་འཛིན། གངས་ཅན་སྐད་ཅིག་བྱེ་བའི་མེས་པོ་ཉིད། མི་འགྱུར་མི་ཟད་མཚན་བཟང་འཁོར་ལོས་བརྒྱན། ཕུལ་བྱུང་དྲུག་ཅུ་ཐུབ་པའི་ཟབ་གྲོལ་གྱི། ཞབས་སེན་སྔོན་གྱི་འོད་སྟོང་ཤཱཀྱའི་བུ། ལོ་ཙཱ་བླ་ན་མཛེས་པའི་ཉེ་ལམ་དུ། ཟླ་ཡི་ཚེས་པའི་སྐབས་དོན་དགོངས་པ་ཅན། དཔྱིད་ཀྱི་གསང་གསུམ་ཆུ་བུར་གཟུགས་སྐུ་ཅན། གསར་དུ་བཞད་པའི་དཔལ་གྱི་མགུལ་གྱུར་ནས། དེ་བཞིན་མིག་ཏུ་ཟླ་བའི་གར་བསྒྱུར་དང་། གདོད་མའི་མ་བཅོས་ལྷུན་གྲུབ་ཆོས་ཉིད་ཀྱི། དཔེ་ཅན་གང་ཡིན་མཁའ་ལ་རྗེས་ཆགས་ཏེ། གོང་གི་བར་གྱི་དགེ་བའི་ངོ་མཚར་ནས། རྣམ་འདྲེན་སེམས་དཔའི་ཡུལ་ལས་གཞན་དུ་མེད། སངས་རྒྱས་སྤྲུལ་པའི་དབང་པོའི་སྐུ་ཡི་དང་། དད་ཅན་ཞིང་གི་དཔལ་མོ་མི་ཕྲེང་བར། ཟུང་འཇུག་གྲུབ་པའི་སྒྱུ་མའི་རོལ་རྩེད་ཀྱིས། ངོ་མཚར་ལྟད་མོར་དེ་སྐོར་སུ་མི་དགོས། གོང་སོ་ཐུབ་བསྟན་ལ་འབབ་དང་བཞུགས་ཀྱི། རྒྱལ་མཚན་སྲིད་ཀྱི་ལྷ་རུ་སྒྲེང་བ་ཡི། ཐུགས་བསྐྱེད་སྤོབས་པ་ཆེན་པོའི་ཚུལ་འདི་ཡང་། ཐབས་ལ་མཁས་པའི་གྲུབ་ཐོབ་ཁོ་ནར་སྐྱེས། བློ་སྟོབས་གྲུབ་པའི་རྩེ་བརྒྱ་ལྡིང་བའི་མོད། བདུད་རིགས་ལྷ་མིན་མི་ངར་གྱི་ཆར་དུ། ལྷུང་བའི་རྣམ་འགྱུར་མིག་སྟོང་ལྡན་པ་གང་། ས་རིས་གཞུང་འདིར་ཆོས་ཀྱི་ལྷ་རྣམས་ནི། དེ་ཡང་བསྐལ་པ་རྒྱ་མཚོའི་ཁོང་ནས་ཟླ་མེད་པའི་ཚོགས་གཉིས་ནས་བསགས། རིས་མེད་པའི་འགྲོ་ལ་མ་འདྲིས་པའི་མཛའ་བཤེས་ཆེན་པོར་གྱུར་པའི་སྙིང་རྗེའི་ཡ་ལེགས་ནས་བསྐུལ། བབ་ཀྱི་མི་ལ་ལྷ་དང་འདྲ་བའི་ཚོགས་ཀྱི་གཏེར་ཆེན་པོ་ནས་གོང་དུ་ཐོབ་པས། ཕྱོགས་དུས་ཀྱི་རྒྱལ་བ་བཞིན་ལྷན་དུ་འདུས་པའི་ཚོགས་དང་ཁོང་གསུམ་ཐེངས་འདིའི་དཔལ་མ་ལུས་པ་དབྱེར་མེད་དུ་མ་རོ་གཅིག་པར་གྱུར་ནའང་། སླར་ཡང་དཔལ་ལ་ལག་ན་རྡོ་རྗེ་ཡི་ལྷག་པའི་སེམས་དཔའ་ཆེན་པོ་ནམ་མཁའ་ཇི་སྲིད་དུ་འགྲོ་བའི་དོན་སྐྱོང་བ་ལ་སྨོན་ལམ་གྱི་མཐུ་གྲུབ་པ། ཕྱི་ནང་གསང་བའི་བཅུད་ཀྱི་གཏེར་མ་ལུས་པ་བཞེངས་ཤིང་རྒྱལ་བ་ཀུན་གྱི་ཐུགས་གསང་བ་བསམ་གྱིས་མི་ཁྱབ་པའི་མཛོད་འཛིན་པར་སྣང་བ་དེ་ཉིད་ཀྱིས། སྒྱུ་འཕྲུལ་ལྷ་ལས་པའི་བཀོད་པ་བསྟན་པ་འདི་ལ་བསྟན་པ་རྙིང་པ་བཞིན་དུ་ཤེས་རིག་གི་རྣམ་ཐར་བསམ་གྱིས་མི་ཁྱབ་པའི་གསལ་བར་མཛད་པའི་ངོ་མཚར་འབྱམས་ཀླས་པའི་ཁྱད་པར་ལས། གངས་ཅན་གྱི་ལྗོངས་སུ་ཡང་མངའ་བདག་ཁྲི་རལ་པ་ཅན་དང་དཔལ་ཆེན་རྒ་ལོ་ཙཱ་བ་རྒ་ལོ་རྣམ་རྒྱལ་རྡོ་རྗེ། མཁན་ཆེན་སངས་རྒྱས་ཁ་ཆེ་ལ་སོགས་སུ་སྒྱུ་འཕྲུལ་རིམ་དང་ཅིག་ཅར་དུ་བརྩམས་པ་ལས། གངས་ཅན་གྲུབ་ཐོབ་བྱེ་བའི་ཆུ་མགོ་དོན་བརྒྱུད་སྙིང་པོ་དཔལ་ལྡན་འབྲུག་པའི་བསྟན་པ་རིན་པོ་ཆེ་ས་གཞིའི་ཟླ་མེད་པར་འཁྲུངས་པ་ནས། སྟོང་དང་མཐུ་ཆེན་ཆོས་ཀྱི་མགོན་པོ་ཞེས་པའི་མཚན་ཉིད་ཀྱི་མངའ་ཁོངས་ཕྱོགས་ཀྱི་བུད་མེད་རྣ་རྒྱན་དུ་བདག་པོར་གྱུར་པ་གང་དེའི་མཆོག་གི་སྤྲུལ་པའི་སྐུ་རབས་དགུ་པ། མི་ཕམ་འཇིགས་མེད་བསྟན་པའི་རྒྱལ་མཚན་མཐུ་སྟོབས་ཆོས་ཀྱི་དབང་ཕྱུག་འཕྲིན་ལས་སྣང་བ་རབ་ཀྱིས་དང་པོར་གྲུབ་པ་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་ཡི་མཚན་གྱི་ཅོད་པན་གྱིས་ཡོངས་སུ་བརྗིད་པའི་ཆོས་ཀྱི་རྩ་བ་གཞོན་ནུའི་སྐུ་མི་ཤིགས་མཚན་དཔེའི་གཟི་བྱིན་ལ་ནི་གསུང་ནམ་མཁའ་ཚངས་དབྱངས་ཆོས་སྒྲ་ལྷམ་མེ། ཐུགས་མི་འགྱུར་བདེ་སྟོང་ཡེ་ཤེས་ལྡན་པའི་འོག་མིན་མཁའ་སྤྱོད་ཐུགས་ཀྱི་འཁོར་ལོའི་གནས་མཆོག་ནཱ་ལེནྡྲ་ཡི་ཞལ་ཟས་བཀྲ་ཤིས། ལྷ་ཡི་སྨན་ལྗོངས་འཇམ་དཔལ་སྒྱུ་འཕྲུལ་དྲ་བ་ཆོས་དབྱིངས་ཤིན་ཏུ་དབང་ཕྱུག་གི་རང་བྱུང་དཀྱིལ་འཁོར་ལྷུན་གྱིས་གྲུབ་པའི་ཞིང་ཁམས། དཔལ་ཕུན་ཚོགས་ཆོས་འཁོར་གླིང་ངེས་པ་དོན་གྱི་དགའ་བའི་ཚལ་ཆེན་པོར་མི་འཇིགས་གདོང་ལྔའི་དཔྱིས་སུ་གསེར་གྱི་ཚོན་པོ་མངོན་པར་མཐོ་བའི་སྐོར། ཞབས་སོར་ས་གཞིའི་འཁོར་ལོའི་རས་ཆེན་སེམས་དཔའ་ཡོངས་སུ་བསྐོར་ཏེ། འཇིག་རྟེན་སྐྱེ་དགུ་བྱེ་བའི་རལ་པའི་ཅོད་པན་གྱི་ཞབས་ལ་བྱི་དོར་བྱེད་པ་བྲལ་ཞིང་རྒྱལ་དང་དེ་སྲས་རྒྱ་མཚོའི་བསྟན་སྲུང་དཔྱིད་ཀྱི་དབྱངས་སྙན་དང་བཅས་པའི་མེ་ཏོག་གི་ཆར་སིལ་མ་འབེབས་བཞིན་པའི་ས་གཞིའི་སྲིད་ཀྱི་ཀུན་གྱི་འདྲེན་པ་གཅིག་པུར་མངོན་པར་མངའ་གསོལ་བའི་དགའ་སྟོན་རྟེན་འབྲེལ་ཁྱད་པར་དུ་འཕགས་པའི་ས་ག་མི་འགྱུར་ཙམ་དུ། བཀྲ་ཤིས་པའི་མགོ་ཟླ་ཉིན་མོ་དེ་ལས་སྲིད་དུ་རིང་བའི་ཚོགས་དང་། ཐུབ་བསྟན་རྒྱལ་བ་ཚེ་དཔག་ཏུ་མེད་པའི་སྣང་བརྙན། གསུང་རྟེན་འཇམ་དཔལ་སྒྱུ་འཕྲུལ་དྲ་བའི་རྒྱུད་ཀྱི་སྐུ་དེ་ཀ། ཐུགས་རྟེན་རྒྱལ་བའི་ཆོས་ཀུན་སྤྱོད་དང་། ཡང་རྟེན་གྱི་རྟེན་ནི་རིན་པོ་ཆེ་ཡི་བུམ་པ་བཅུད་ཀྱིས་གཏམས་པ། ཕྲིན་ལས་ཀྱི་རྟེན་གནམ་ལྕགས་ཀྱི་རྡོ་རྗེ་དང་ཕུར་པ། རིན་ཆེན་དང་པོ་ཏོ་ལ་གཅིག་དང་རིན་ཆེན་གཉིས་པའི་གོང་ཚད་རྣམ་དག་བཅུ། རང་བྱུང་སོང་ས་ལས་བདམས་པའི་གོང་ཚད་100་ཐམ་པ། ཧིན་སྒོར་2000། སྡོང་པོའི་རྒྱལ་སྲིད་ཀྱི་དབུ་ཞྭ་དག་རྒྱུ། འདིའི་གོང་མའི་ན་བཟའ་རྒྱལ་སྲིད་སྐུ་སྟོད་སྤུས་ལེགས། གསེར་ཐུར་གྱི་སྐུ་ཤམ་དང་རྒྱལ་ཐུར་གྱི་མངའ་གདན། སེ་ར་ལས་ངུར་སྨྲིག་གི་སྐུ་ཆོས། ཀུན་དགའ་རྡོ་རྗེའི་བདུད་རྩི་རང་དབང་ཁག་གསུམ། རྡོ་གོས་དམར་སེར་ཁག་ལྔ། རྒྱ་ནག་གསེར་སྨུག་གི་ཆབ་ལུགས། སྐུ་རས་སེར་པོ། ཡིད་དགའ་བཀྲ་ཤིས་པའི་རེ་ཁཱའི་དྲ་བ་ལ་དངུལ་གྱི་ཁེར་ལྡན་རང་རིགས། སྐུ་ཆེན་འབྱུང་ནོར་ཤ་སྒམ་སྤུས་ལེགས་ཀྱིས། རྡོ་རྗེ་རྒྱ་གྲམ་གྱི་རེ་ཁཱས་མཚན་པའི་བཞུགས་གདན་བཀོད་ལེགས། ས་སྟེང་རེ་ཁཱ་དྲི་མེད་ཡུག་གིས་བསྐྱེད་པའི་མཚམས་ཏེ། བདག་གཞན་ལུས་ལོངས་སྤྱོད་དུས་གསུམ་བསགས་ཡོད་ཀྱི་དགེ་ཚོགས་དང་བཅས་པ་ཀུན་བཟང་མཆོད་སྤྲིན་རྒྱ་མཚོའི་བདག་ཉིད་དུ་བློ་གཏད་དུ་ཕུལ་ན། ཟག་མེད་སྒྱུ་མའི་རོལ་རྩེད་འཆི་མེད་པགས་པ་ཙམ་པོའི་བཅུད་དུ་བདག་གིར་བཞེས་པ་ཅི་གནང་ཞེས་གསོལ་བ་བྱེ་བྲག་ཏུ་འདེབས་པ་དང་ལྷན་ཅིག་སླར་ཡང་འདོད་པའི་དོན་ལ་བློ་ཡིས་སྨོན་པ་ནི། གདོད་ནས་རོ་སྒྲུབ་རྡོ་རྗེ་གསང་བ་གསུམ། གང་གི་རང་བཞིན་དེ་ཀོ་ལེགས་བརྒྱན་པའི། སྤྲོས་མཚན་མི་མངའ་འདུས་པའི་སྒྱུ་མའི་གཟུགས། ཡོངས་སྤངས་ཚིག་གི་ལམ་འདིར་རྟག་བཞུགས་སོ། ཕྱི་རུ་ཉན་ཐོས་སེམས་དཔའ་བསམ་གཏན་གྱི། ནང་དུ་བྱང་ཆུབ་སེམས་ཀྱི་བདུད་རྩི་འཁྱིལ། གསང་བ་རིམ་གཉིས་ནོར་བུའི་ཕུང་པོའི་གཏམ། དགེ་ལེགས་འགྲོ་ཀུན་སྦྱིན་པའི་སྙན་བརྒྱུད་ཀྱི། ཕུལ་བྱུང་བཟང་པོ་དབྱིངས་འཛིན་མ་ཡི་གཙོར། སྐྱེས་སྟོབས་ཤེས་རབ་ལྷོ་གསུམ་ལྗོན་པའི་ཚལ། སྤྱོད་ཚུལ་ཀུན་མཁྱེན་སྡོམ་པའི་གཡུལ་ཟ་བའི། ཀུན་ལ་ཕན་བདེའི་ཚིག་ཚུལ་བཏབ་འདི་འདུག་ཐ་སྙད་སེམས་མི་ལམ་པོར་ལེགས་འདོད་པའི། ཐབས་བྲལ་དོན་གྱི་སྙིང་པོའི་སེམས་བསྐྱེད་ལས། འོན་ཀྱང་ཁུར་གྱི་སྣང་གྲུབ་བ་གམ་རྩེར། རང་འདོད་ཆོས་ཀྱི་རྣམ་ཐར་མངོན་པར་འདུག་རང་འདོད་ཨ་ཏི་སོར་བཞག་སྟོང་གཞན་ལྟར། མ་ལག་སྐྱེ་གསུམ་དག་པའི་ལྟ་སྒོམ་སྤྱོད། གཙང་མའི་ཐུབ་བསྟན་ལམ་ལ་དོན་བརྒྱུད་ཀྱི། བསྟན་འཛིན་སྲིད་མཐའི་དགྲ་རྣམས་ལུགས་བཀོད་དུ་བྱུང་། སྣ་ཚོགས་རྟ་དང་མོས་ལྡན་འཕྲུལ་མང་ལྡན། ཕྱོགས་མེད་ཐུབ་བསྟན་རྒྱ་མཚོའི་དོ་ར་རུ། གོང་དུ་གསང་གསུམ་ཉིན་མཚན་མཐའ་ཡས་ཀྱི། ཟློས་གར་བསྒྱུར་བའི་འཕགས་ར་རྗེས་འཛིན་དུ། ཐབས་བྲལ་སྡིག་པའི་ཉེར་སྦྱང་དམ་པ་ཡི། མཚན་གྱི་སྒོ་ཁར་སྦྱིན་བདག་སྟེགས་གོང་དུ། མགོན་ཁྱོད་ཞབས་ཀྱི་སྤུན་ཟླ་རིགས་ཀྱི་དཔལ། ཐོགས་མེད་རྒྱན་ཐོག་སྐབས་ལྗོངས་མི་མེད་ཀྱང་། བཀྲ་ཤིས་དམ་པ་རྩ་གསུམ་བླ་མ་ལྷ། ཁ་དང་མགྲིན་པའི་སྒྱུ་འཕྲུལ་མི་ཟད་ཀྱི། གདན་གསུམ་སྐྱིད་པའི་མེ་ཏོག་འཐོར་བ་ཡིས། བཟང་པོ་སྒྲུབ་པའི་དཔལ་ཡང་འཕེལ་དོན་དུ། སརྦ་མངྒ་ལཾ།